དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་གི་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ཟླ་3པ་གི་ཚེས་པ་5གི་ཉི་མ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་། རྣམ་རྒྱལ་གྲྭ་ཚང་གི་གྲྭ་ཟུར་ཚོགས་པ། དེ་བཞིན་དུ་དགའ་ལྡན་ཕོ་བྲང་ལ་སོགས་པ་ཐུན་མོང་གི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཅིག་བསྟར་འབུལ་གནང་སོང་། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད་པ། རི་ཁྲོད་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། མགོན་པོ་མཛོད་དང་དེ་ཚོ་བལྟས་པ་རེད་དེ། མཛོད་ལ་ད་ཞེ་དྲག་ཞེ་དྲག་ཅེམ་སི་ཁེ་ཐུག་མི་འདུག་མཛོད་ནས་ཅིག་རི་རབ་དང་གླིང་བཞི་རེ་བཤད་ཤེས་པ་དེ་གྱིས་དེ་ད། སྒྲུང་རེ་བཤད་ཆོག་ག་རེ་ཟེར་ཡ་ལ་བ་ལ་ཞེ་དྲག་དེ་སྐད་མི་འདུག་མ་ཚང་གཞན་དབུ་ཕར་གྱི་གཞུང་དེ་ཡོད་དེ་དང་རྣམ་འགྲེལ་གྱི་གཞུང་བསྡུས་གྲྭའི་གཞུང་དེ་ཡོད་དེ་གི་དངོས་གནས་དྲང་གནས་ཀྱི་མི་ལ་ཡ་ཆོས་སྐད་ཆ་མ་རེད། ཁོ་སེམས་ཁམས་རིག་པ་དང་བསྟུན་པ་ཅིག་གི་ཕན་ཐོགས་ཡོང་ཡ། འཛམ་བུ་གླིང་གི་ཞི་བདེ་ཡོང་ཡ། སེམས་འཁྲུག་བསྡད་ཡ་དེ་མ་ཡོང་བ་ཅིག་གི་ཕར་ཏོག་ཙམ་ལྷོད་ལྷོད་ཆགས་ཡ་ལ་ཏན་ཏན་ང་ཚོ་བོད་ལ་ཡང་ད་ཡོད་བསྡད་པའི་ཆོས་ཕྱོགས་ཀྱི་རིག་གཞུང་འདི་ཡག་པོ་ཞེ་པོ་ཅིག་རེད་ཤག་ད་ལོ་མང་པོ་ངས་བསྡད་ཐུབ་ཡག་ཅིག་དང་། དེའི་རིང་ལ་ད་འཛམ་བུ་གླིང་འདི་སྒང་གི་མི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་ཨ་ནི་ལྷག་པར་རྒྱ་ནག་ནང་ལ་དེ་རིང་ཁ་སང་ནང་ཆོས་ལ་དོ་སྣང་བྱེད་མཁན་མང་དུ་མང་དུ་འགྲོ་གི་འདུག་ག་ཨ་ནི་ང་རང་ལ་ཡ་ཚུར་དགའ་པོ་བྱེད་མཁན་རྒྱ་རིགས་ནང་ལ་ཡ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་དེའི་དེ་ལས་བསམ་པ་རྣམ་དག་གིས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་རེ་བ་རྒྱག་གི་ཡོད་ལ་ཕན་ཐོགས་ཡོང་ཐུབ་ཡག་གི་བཟོ་འདྲ་ཞིག་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུས་པ་འདི་གི་ཐོག་ཕྱི་ནང་གི་གནད་ཡོད་མི་སྣ་ཧ་ཅང་མང་པོ་ཟིག་བཅར་ཡོད་པ་དང་། ལྷག་པར་ཨ་མི་རི་ཁ་གི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་གྷར་ཡང་ཆེད་དུ་འདིའི་སྟེང་བཅར་ཡོད་པས། ཁོང་གིས། And been part of many long life pujas, but this was an extraordinary one. ང་རང་བརྟན་བཞུགས་ཐེངས་མ་མང་པོ་ལ་བཅར་མྱོང་སྟེ་ད་རེས་ཀྱི་བརྟན་བཞུགས་འདི་ནི་ཧ་ཅང་དམིགས་བསལ་ཟིག་བྱུང་། བརྟན་བཞུགས་འདི་ཤིན་ཏུ་ནས་བྱིན་རླབས་ཆེན་པོ་དང་ཚོར་བ་གཏིང་ཟབ་པོ་བྱུང་བ་མ་ཟད། མགོན་པོ་མཆོག་གིས་འཛམ་གླིང་སྤྱིའི་དོན་དུ་ཐུགས་བསྐྱེད་དང་ཐུགས་འགན་ཇི་ཙམ་བཞེས་པ་གི་གསུང་གི་བདུད་རྩི་ངོ་མཚར་ཅན་ཞེ་གཅིག་བསྩལ་བྱུང་བ་གི་ཁར། འདི་ལོ་ནི་མགོན་པོ་གང་གིས་འཛམ་གླིང་གང་སར་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་མཛད་ནས་མི་ལོ་90འཁོར་གྱི་ཡོད་པས། ཁོང་ལ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་ཆབས་ཅིག་བརྟན་བཞུགས་དུ་གོང་ས་མཆོག་ནས་བོད་ནང་གི་བོད་མི་དང་རྒྱ་རིགས་ཚོ་ལའང་ཐུགས་ཁུར་ཆེ་བཞེས་གནང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ཨ་མི་རི་ཁ་གི་ཧོ་ལི་ཝུ་ཌི་གི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་གྷར་ལགས་ནི་ནང་པའི་རྗེས་འཇུག་དང་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཟིག་ཡིན་པ་ལ་བརྟེན། བར་ལམ་ཁོང་གིས་སྙུང་གཞི་བཞེས་སྐབས། བོད་ནང་གི་བོད་མི་མང་བོ་ཟིག་གིས་ཁོ་རང་ལ་ཞབས་རིམ་བསྒྲུབས་པ་དང་སྨོན་ལམ་བརྒྱབ་པ་ལ་སོགས་པ་བརྟེན་ནས། ཁོ་རང་ལ་ཕན་ཐོགས་དང་ལྷག་པར་དུ་དྲག་སྐྱེད་བྱུང་བ་གི་སྐོར་རེ་འགྲེལ་བརྗོད་གནང་གི་འདུག། Actually, right now I'm fine, but I want to thank all of my friends inside Tibet. ང་ད་ལྟ་བདེ་ཐང་ཡིན་པའི་བོད་ནང་གི་གྲོགས་པོ་ཕོ་མོ་ཚང་མར་ཐུགས་རྗེ་ཆེ་ཞུ་འདུན་དང་ཆབས་ཅིག་བོད་མི་ཚོ་གིས་ངའི་དོན་དུ་ཞབས་རིམ་གསོག་སྒྲུབ་དང་ཐུགས་འཚབ་གནང་བ་ཤེས་ཚོར་དང་། རྣམ་པ་ཚོས་སྨོན་ལམ་གནང་བ་གི་མཐུས་ང་དྲག་སྐྱེད་གང་ལེགས་བྱུང་སྟེ། ལུས་སེམས་སྟོབས་དང་ལྡན་པ་གི་སྒོ་ནས་ཁྱེད་རྣམ་པ་གི་དོན་ལ་དཀའ་ལས་རྒྱག་འདུན་གྱི་དམ་བཅའ་བརྟན་པོ་ཡོད་པའི་མུར། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་ཐག་ཉེ་བོ་གི་ལམ་ནས་བོད་དོན་སེལ་རྒྱུ་གི་ཐབས་ལམ་འཚོལ་འདུན་ཡོད་ཅེས་འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། བརྟན་བཞུགས་ཕུལ་མཁན་གྱི་འདུག་སེ་རེད། ད་སྤྱིར་བཏང་དགའ་ལྡན་ཕོ་བྲང་ལས་བྱེད་ནི་ལས་བྱེད་ཀྱི་དུས་གཅིག་ནང་མི་ཟེར་ཞོར་དཔེར་ན་ཁྱོ་ག་སྐྱེ་དམན་ཡིན་ན་སུ་ལས་བྱེད་ཨ་ནི་སོ་སོའི་ཕ་མ་ཨ་ནི་སྤུ་གུ་དེ་འོ་དེ་བྱས་ནས་རྣམ་རྒྱལ་གྲྭ་ཚང་གྲྭ་པ་ཚོ་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་འདུག་བྱས་བྱས་འདི་འདྲ་ཨ་ནི་གྲྭ་ཟུར་ཚོ་གི་ཨ་ནི་ནང་མི་ཕྱི་རྒྱལ་ནས་ཡོང་བ་ཡོད་རེད། རྒྱ་གར་ནས་བཞུགས་མཁན་ཡོད་རེད། དེ་དུས་ནང་མི་ད་ལྟ་དུས་གཅིག་ནང་མི་ཟེར་ཏེ་བྱས་བྱས་འོ་འདུག་ཟེར་བྱས་བསྡོམས་པས་600་700ཅིག་ཕེབས་ཡོད་རེད། ལའོ་ད་ང་94ལོ་ནས་ཟིན་ནས་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གཙོ་བོ་གྱུར་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཡག་དང་། ཨ་ནི་བོད་བསྟན་སྲིད་སྤྱིའི་ཐོག་ལ་ཞབས་བརྟན་གང་ཐུབ། ལྷག་པར་དུ་རྒྱལ་བ་རྡོ་རྗེ་འཆང་ཕ་ཆོས་ཨ་ནི་གོང་ས་ལྔ་པ་ཆེན་པོའི་གསང་བ་རྒྱ་ཆེན་སྐོར་ནས་ཨ་ནི་སྒྲུབ་པ་ཉམས་ལེན་རྩེ་གཅིག་ཏུ་ཞུ་ཡ་དང་གུ་རུ་འབུམ་ཚོགས་དང་དེ་བཞིན་དུ་ཨ་ནི་ཅིག་སྒྲུབ་པ་འདྲ་མིན་སྣ་ཚོགས་ཨ་ནི་ཞུ་གི་ཡོད། བཀའ་དྲིན་ཆེ། གོང་ས་ལྔ་པ་ཆེན་མོ་གི་དག་སྣང་གསང་བ་རྒྱ་ཅན་གྱི་ཆོས་སྐོར་ལས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་སྒོ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་འདི་གི་སྟེང་། ཕྱི་ནང་གི་མི་མང་600ནས་700བར་ལྷན་ཞུགས་གནང་ཡོད་པ་དང་། བརྟན་བཞུགས་འདི་ནི་བོད་ཤིང་མོ་སྦྲུལ་གྱི་ལོ་གི་ལོ་གསར་བ་འདིའི་ནང་གི་བརྟན་བཞུགས་ཐོག་མ་དེ་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།